ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. ཨ་ནི་ཁ་སང་མི་དེ་ཚོ་ལ་ང་ཚོ་ནེག་སི་ཊི་ག་རེ་བི་ཌི་ཡོ་བཟོ་ག་ལབ་དུས་ཙམ་པ་ལ་མུག་བང་བཟོ་རོགས་བྱེད་ལབ་ཀྱི་འདུག་ར། ཨ་ནི་མུག་བང་དེ་རིང་བྱས་རེད། ལན་ཆི་ལ། ཁ་ལག་དཔལ་འབྱོར་གྱི་སྟེང་དུ་ཁ་ལག་ནི་ཁ་ལག་དེ་ང་ཚོ་གི་ཟ་ཁང་སྣ་ཁ་གསུམ་ཟེར་ནི་ང་ཡིན་པ། ཨ་ནི་གངས་ཅན་བྱས། ཨ་མདོ་ཟ་ཁང་བྱས། ནང་ཅན་ང་ཡིན། ཨ་ནི་ཁ་ལག་སྟོན་གོ། ཤ་བཀྲ་བྱས། མ་ཤུམ་ད་སི། ཅི་ཀིན། ཀྲིང་མོ། ཤ་བག་ལེབ་འདི་ཚོ། ཨ་ནི་ཨོ་ཝའི་ཝའི་ས་ཏེ་ཀོ། གངས་ཅན་ནས་རེད། ཨ་ནི་འདི་བི། ཨོ་བ་ན་ན་ཀེག་བ་ན་ན་ཀེག་པས་གངས་ཅན་ནས་རེད། ཨ་ནི་འདི་དཀྱིལ་མ་དེ་ལ་སི་ཝན་ད་སི་དང་ཨ་ལུ་སི་སི་བྱས། ཨ་ནི་སེ་ལེཌ་འདི་ནང་ལ་ཟེར་གྱི་རེད། ཨ་ཅག་གི་ཕ་གི་ཤིང་ཏོག་དེ་ནང་། ཨམ་རུད་ད་འདི་རེད། པ་པ་ཡ། འདི་ཚང་མ་ནང་ལ་བཟོ་རྒྱུ་རེད་ཡ། ཨ་ནི་འདི་ཆོ་མིན་འདི་ཨ་མདོ་ཟ་ཁང་ནས་རེད། བིཕ་ཆོ་མིན། ཨ་ནི་མོག་མོག་ཡོད་ནས་མེད་ནས་ཀླེ་མེན་ཊའུན་གྱི་ནང་ཇ་ནས་སྐྱུར་རྩེ་མོག་མོག་དཔེ་ཞིམ་པོ། ཨ་ནི་ལ་སི་ནང་ལ་རེད། འཛུལ་ཞུགས་གནང་མཁན་ལ་ཨ་མ་ཡོད་མཉམ་དུ། ཨ་ནི་ཨ་མ་ང་གསུམ་འདི་མུག་བང་བྱས་ཡིན་པ། ཨ་ནི་དེ་མོག་མོག་སུབ། རུ་ཀོ་ཀྱོ་ཀྱོ་རང་གི་རེད་ས། སུབ་དཔེ་བཅུད་ཆེན་པོ། ཏང་ཙི་མུག་བང་འགོ་བཙུགས། ཨ་མ་ལགས། ག་རེ་གི་ལེན་དགོས། ལག་པ་ལེན། ལག་པ་ལེན་ས་རེད་ལ། ང་རང་ནི་ཅི་ཀིན་ལ་དགའ་བོ་རེད་བ། དང་པོ་ཅི་ཀིན་ཁོ་རང་ཟ་ཡིན། ཨ་ནི་ཁ་རེ་ཁ་ལག་གཅིག་པུ་ཟ་བསྡད་ན་དེ་ཅིག་བོ་རིང་འདྲ་ཞིག་འདུག་འདི་ཅིག་ངེད་ཀྱི་བཙུན་མོ་ཆུང་ཆུང་བཟོས་ཡིན་པ། ངས་པི་ཀེ་གི་རྒྱ་གར་སྐད་དཔེ་ཡག་པོ་རེད་ཡ། ངའི་ཨ་མ་གི་ཨིན་ཇི་སྐད་དཔེ་ཡག་པོ་རེད་ཡ། དེ་བཞིན་ཁོ་གཉིས་ལ་ངས་ཧ་ལ་བ་རེད། པི་ཀེ་ལ་ངས་ཀྱི་བོད་སྐད་ནང་ལ་ངས་ཅིག་སྐད་དྲིས་ར། ཨ་ནི་པི་ཀེ་འོང་དེ་ལན་དེ་རྒྱ་གར་ནང་རྒྱག་ཡ་རེད། ཨ་མ་འོང་དེ་ལན་དེ་གཅིག་པ་གཅིག་རྐྱང་ཨིན་ཇི་ནང་རྒྱག་ཡ་རེད་ཡ། ད་དྲི་བ་གལ་སྲིད་ཨེག་ཛམ་པལ་རུ་བཞག་ན་ཡ། ཐུར་མ་ལ་ག་ལབ་དགོས་རེད་ལབ་ངས། ཨ་ནི་པི་ཀེ་གིས་དེ་ཧིན་དི་ནང་ལབ་རེད། ཧིན་དི་ནང་ག་ལབ་རེད་ཐུར་མ་ལ། ཅ་མ་ཆ། ཅ་མ་ཆ་ལབ་ས། ཨ་མ་ཨིན་ཇི་ནང་ག་ལབ་རེད་ཐུར་མ་ལ། སི་པུན། སི་པུན་ར། ད་འོང་འགྲོ། དྲི་བ་འོང་འགྲོ་རེད། འོང་ནས་སྐད་ཆ་དྲན་པ་འགྲོ་ཡ། ནང་ཇ་ཡི་མོག་མོག་ཟ། ཨ་མོག་མོག་བླུག་ག་མོག་མོག་གཉིས་བླུག་དང་། ཨ་ནི་གཅིག་བླུག་ཤོག་དང་པོ་ཁ་ལག་དེ་ཟ་འོ་ར། ཨ་ནི་ང་ཡང་ཅིག་འདི་ཊ་རའི་བྱེད་དགོས་དང་པོ། འདི་ཞིམ་པོ་དཔེ་རེད། འདི་ག་རེ། གངས་ཅན། འདི་Drums of Heaven འདི་གངས་ཅན་ནས་ཉོས་ཡིན་པ། ང་ཚོ། མོག་མོག་དཔེ་ཞིམ་པོ། མོག་མོག་ཞིམ་པོ། བྲོ་བ་ཆེན་པོ། ཨ་ནི་བཟོ་ལྟ་སྙིང་རྗེ་མོ། མོག་མོག་བཟོ་མཁན་སྐྱེ་དམན་དེ་དཔེ་གཙང་མ་ཡག་པོ་ཞིག་ཡོད་རེད་དངོས་གནས། དཔེ་མ་སྲིད། མོག་མོག་དེ་དེ་ནང་ཅན་རེད། མོག་མོག་དང་ནོར་དཔེ་ཞིམ་པོ། ཁ་ལག་དེ་རྒྱ་གར་ལས་ཞིམ་པ་དེ་མི་འདུག་ཕ་ཡུལ་བོད་པ་ཅིག་ནས་གཅིག་པ་གཅིག་རྐྱང་བྲོ་བ་ལེན་མི་འདུག་ཡང་ང་ཚོས་ཀྲི་ཀྲི་གི་མོག་མོག་ཞིམ་པོ་ཞེ་དྲག་ཡོད་ད། འདུག་འདུག་ཧ་ཟི་ནའི་ཟས་མང་འདུག་མོག་མོག་རྒྱུ་མ། ད་འདི་གློ་བ་ཁ་ཚ་ཨ་མོ། གློ་བ་ཁ་ཚ་ངས་ད་ཁ་སང་འགྲོ་དུས་ག་ནས་པི་ལེ་ཊི་གཉིས་ལྷག་ཙམ་ཟ་ཡིན། ལེབ་གཅིག་ལ། ཐ་མ་གཅིག་ལ་རེད་ད། ཨ་ལ། ཁ་ལག་ཁ་ནང་འཛུལ་ར། བཙུན་མོ་ཚེ་རྗེས་སུ་འདི་ས། བཙུན་མོ་ཚེ་སོང་རྗེས། དེ་རིང་ལས་ཀ་བྱེད་གྲོགས་ཏོ། ངས་ད་ཅི་ངས་ད་ང་ཚོ་ཞེ་དྲག་གཏོང་མི་འདུག་ཡ། ངས་བསམ་སོང་སོ་ག་འདྲ་འདྲ་ཤོར་ན་བསམ་སོང་བང་ཟ་ངས་ཟ་ཐུབ་ས་མ་རེད་བསམ་སོང་། ཏག་ཏག་ར་གྲོགས་ཡག་པོ་ཐོབ་སོང་། དཔེ་ཀྱི་ཨ་མ་ནེ་པིན་དུ་ཟ། མོག་མོག་ཞིམ་དང་མ་ཞིམ་དེ། ད་སུབ་ཚང་མ་དེ་ནི་མ་གོ་ནས། དངོས་གནས་ནང་ལོགས་སུབ་དཔེ་ཡག་པོ་འདུག་ཨ། ཤ་བ་ལས་གངས་ཅན། ཤ་བ་ལས་ཆེན་པོ་ཞུ། གངས་ཅན་ག་ཟི་དེ། ཆེན་པོ་ཞུ། ཆེན་པོ་འདུག་ཁ་སང་སྔོན་མ་ཐ་མ་གཅིག་ཟ་ཡིན་དཔེ་ཞིམ་པོ་བྱུང་ང་། ཞིམ་པོ་འདུག་ཤ་བ་ལས་ཞིམ་པོ་འདུག་ལ་ར་ད་ཤ་ལ་གཅིག་ཟ། ངས་གཅིག་ནི་ཟ། གལ་སྲིད་རང་ཚོ་སྡེ་བ་ལ་དེ་ངས་འགྲོ་ཡོད་ན་ཀོ་མེན་ནང་བྲིས་ཤིག་ཟ་ཁང་གཞན་པ་ག་རེ་ཁ་ལག་ཞིམ་པོ་ཡོད། ང་ཚོ་ཞེ་དྲག་ཧ་མ་ནི། ནམ་རྒྱུན་ཨ་མ་ག་ནས་ཟ་ཁང་ནས་ཁ་ལག་མངགས་འོ་འདི་རང་རྟག་པར་མངགས་བསྡད་ཡོད། ཨ་མ་རུ་འདི་ལ་ནང་ཇ་བྱས། ནང་ཇ། གངས་ཅན། གངས་ཅན། ཨ་མདོ། ཨ་མདོ་ཟ་ཁང་། ཨ་མདོ་ཟ་ཁང་དེ་གསུམ་མངགས་བསྡད་ཡོད། ཨ་མདོ་ཟ་ཁང་ཡང་མོག་མོག་ཆུ་ཚོད་མེད་ཀྱོག་མོག་མོག་ཞིམ་པོ་ཡོད་རེད། གཞན་པ་རང་ཚོ་ཡང་ཟ་ཁང་གཞན་པ་ཁ་ལག་ཞིམ་པོ་ཧ་གོ་རེད་པོ་ཆེ། ཀོ་མེན་ལ་བྲིས་རོགས་གྱིས། ཀ་ལ་མེ་ནི་ནང་ལོགས་རེད་ད། ཤ་བག་ལེབ་དངོས་གནས་ཞིམ་པོ་འདུག་ད། ཤ་བག་ལེབ། ང་ནམ་རྒྱུན་ཤ་བག་ལེབ་ཞེ་དྲག་དགའ་མེད། ཁོང་ཚོ་ཞིམ་པོ་འདུག་ང་ནམ་རྒྱུན་ཤ་བག་ལེབ་དཔེ་དགའ་བོ་ཡོད། བོད་པ་ག་རེ་འདི་ཤ་བག་ལེབ་དགའ་ཤོས་འགྲོ་ཅིག་ཡིན། དཔེ་ཤ་བག་ལེབ་དགའ་བོ། པི་ཀི་ཡང་ཅོ་མིན་དཔེ་དགའ་བོ། ཨ་མ་ཅི་ཀིན་དཔེ་དགའ་བོ་རེད་འདི་དགའ་བོ་ཞིག་ད་ཏིས་གྲོགས་རྒྱ་ར་རྩེད་མོ་རྩེ་ཡིན་ད། མ་རྒྱབ་པ་དེ་རྩེད་མོ་རྩེ་འདུག་བསམ་པ། ཁ་ལག་ཡོད་ཞིམ་དྲགས་གྲོགས་ཚོ་ལ། ལེ་བེ་བེད་སྤྱོད་བྱེད་ས་མ། མོ་འོ་ད་ཁོང་ཚོ་ཚར་དུ་ལན་བསྐུར་ར་བྲེལ་མ་ཆེ་ན། ཅོ་མིན་དྲག་ཆེ་ད། ཅོ་མིན་ཞིམ་པོ། ག་དུ་སོང་། དང་ཤོག་ཅོ་མིན་འདུག་ཅོ་མིན་འདུག་ཅོ་མིན་སུ་རེད། ཅོ་མིན་འདི་ཨ་མདོ། ཨ་མདོ་ཚང་། ཨ་ལེ། ཨ་མ། ཨ་མདོ་ཚང་གི་མོག་མོག་འདི་ཞིམ་མྱོང་ག་ལ། ཞིམ་པོ་ཡོད། མཐོང་ས་མོག་མོག་དང་སུབ་བརྗོད་ར། ཡ་མི་ས་ལེ་ཤ། ཨ་ལེ། Next time try བྱེད་དགོས་རེད་མ་ཡིན་བུ་ཡ་ཡིན། ད་དམ་དུ་འདི་ལ་མོག་མོག་ཟ་འགྲོ་ཡ། ཨ་མདོ་ཞིམ་པོ་ཤུ་ཨ་མདོ་ཚང་། ཟ་མ་ཉིན་ཆེ། ཨ་མདོ་མོག་མོག་འདི། ཨ་མདོ་ཚོ་ཁ་ལག་ཞིམ་པོ་བཟོ་གི་ད། འོ་ནས། གངས་ཅན་གྱི་ཤ་བག་ལེབ་དེ་རི་ཀོར་ཌི་རེད་ཤག་འདུག་ད། དངོས་གནས་རེད་ན། ཞིམ་པོ་འདུག་དཔེ་མ་སྲིད་ཞིམ་པོ་འདུག་ཅོ་མིན་འདི་ཞིམ་པོ་ཞིག་དང་ཟེར། ཅོ་མིན། མ་ཤིམ་ད་སིས་ཊར་ཆ་ད། སུས་ནུ་ཁེ་ལོས་མ་ར། ཨ་ར་ང་ར་ས་སུས་ནུ་ང་ཅི། ཨོ་ཁེ་ལ་སི་སི་ཏོ། ཨ་མ་ལ་ནེབ་ཀིན་དགོས་འདུག་ནེབ་ཀིན། ནེབ་ཀིན་ཡོད། འོ་ད་ཅོ་མིན་ཏེ་ཟི་མང་པོ་མི་ལོ་ཨམ། ཅོ་མིན་སུ་ག་ཟི་རེད། ཨ་མདོ། ཨ་མདོ་ཚང་། ཨ་ལེ། ཞིམ་པོ་ཞིག་ལ་སི་ཡང་ང་ཚོ་བ་བི་ཞིམ་པོ་ཞིག་ཞིམ་པོ་ཞིག་ཟེར་བ་རེད། གངས་ཅན་གྱི་ཁ་ལག་ཚང་མ་ཞིམ་པོ་བཟོ་གི་རེད། འདི་ད་ཆོག་ཞབས་ཁྲ་ར། གངས་ཅན་གྱི་ཞབས་ཁྲ། ད་ཨ་མདོ་གི་ཅོ་མིན། ཞབས་ཁྲ་སུ་ཞབས་ཁྲ་རེད། གངས་ཅན། ཀྲིང་མོ་ཚོགས་འདྲ་བོ་ཅིག་བཟོས་བྱས་སྙིང་རྗེ། མ་ཤུམ་ད་སི་ན་སི་ཝན་ཇང་གུ་རུ། ད་འདྲ་བ་ས་ཁ་ཚ་བོ་དཔེ་མེད་ཤག་མ་ཤུམ་ད་སི་ན་སི་ཝན་ཇང་གུ། འདུག་ཨེ། དམ་ཚིག་གི་ཨ་ལུ་སི་སི་འདི་དམ་ཚིག་བཟོས་རེད་པས། རེད། ཕི་ཞིམ་པོ་ད། ཨ་ལུ་སི་སི་མ་ནང་དྲན་པ་མ་བྱེད། ཁྱོད་ཀྱི་འདུག་ག་འདི་སུས་བཟོས་ཁྱོད་རེད། འདི། གངས་ཅན། དེ་ཞིམ་པོ་འདུག་ཨ་ལུ་སི་སི། ཨ་ལུ་སི་སི་ཨ་སི་དེ་ཨེར་མ་བླུགས་བྱས་ན་དཔེ་ཡག་པོ་བཟོས་ལ། འདུག་སི་ཝན་མང་མོ་སྐམ་པོ་དེ་བྱས། བ་སི། ཁྱོད་ཀྱི་ལུགས་ག་ཨ་ཅག་གི་ཨ་ལུ་སི་སི་དེ་ཞིམ་པོ། Delicious. ལྡེ་ར་ལྡུན་གྱི་ཤ་དང་ལྡི་ལིའི་ཤ་བྱས་ན་ལྡེ་ར་ལྡུན་གྱི་ཤ་དེ་བྲོ་བ་ཆེ་འདུག་ད། ཨ་ལ། གང་ཡིན་ཟེར་ན་ལྡེ་ར་ལྡུན་གྱི་ཤ་དེ་ད་རི་མཐོ་ས་གི་སེམས་ཅན་དུད་འགྲོ་དེ་འགའ་རེད་བ། དེ་གི་ཅིག་རྩྭ་དང་དེ་འདྲ་གི་མེད་འགྲོ། ཨ་ལ། བསྟན་འཛིན་འབྲུག་གྲགས་ག་དུས་ནས་ལབ་གི་རེད། ལྡེ་ར་ལྡུན་ཤ་ཞིམ་པ་འདུག་ལབ་གི་རེད། ད་མེད། ཨ་ལེ་ཡིན་སྲིད་དང་། རྩྭ་ང་ཆེ་ཁོ་ཚོ། ཁ་ས་རྩྭ་དང་དེ་ཚོ་ག་རེ་ན་ཟ་ཡ་ད། དེ་བ་གི་ཞོ་དེ་ཚོ་ཞིམ་པ། ཞོ་ཡོད་ཞིམ་པོ། ཞོ་ཡོད་ཞིམ་པོ་འདུག་ཞོ་དང་ཉི་མ་རྟག་པར་འཐུང་གི་འདུག་འདུག་ཤི་ག་ཞོ་མ་ལ་ཨེ་འགྲོ་རེད་རྒྱུ། ཨ་མ་ན་སི་རེད། ཨོ་ཨ་མ་འདུག་ཨུབ་སི། ད་ང་མ། ཨུབ་སི་རེད་སི། ད་ག་རེ་ཊ་རའི་མ་བྱེད་ཀྱི་ལྷག་ཟེར་ང་། ཤ་བག་ལེབ་དང་ཞབས་ཁྲ་ཟ་མེད། ཤ་བག་ལེབ་དཔེ་ཞིམ་པོ་འདུག་ཞབས་ཁྲ་ཞིམ་པོ་འདུག་ཨ་ནི་ཤ་བག་ལེབ་རྗེས་ལ་ཟ་གི། ང་ཚོ་ཚང་མ་རུ་ཟ། ང་། ཀར་བི་དང་། ག་གེ། ཝའི་ཝའི་ཅིག་ཝའི་ཝའི་ས་དེ་གོ་ཨ་ལེ། ཝའི་ཝའི་ས་དེ་གོ། ཨ་ལེ་ཝའི་ཝའི་ས་དེ་གོ་ཊ་རའི་བྱེད་ག་ད་དེ་ཏོག་ཙམ་ཟ་ག་ཆོག་དེ་འདྲ་ཅིག་ཡོད་རེད་དེ་འདྲ། ལ། འདི་གངས་ཅན། ཨ་ལེ་འདི་ཨེ། ཨ་ལེ། ཝ་ཝ་ས་དེ་གོ་ས་དེ་གོ་ར། ས་དེ་གོ་ར་ས་དེ་གོ། ནང་ཇ་ཀི་ཙི་མོ་དུ་རེམ་ད། ནང་ཇ་གི་ཀྲུའུ་ཙེ་མོག་མོག་དེ་ཟ་ག་བ་ཅིག་ལ་འདུག་ཡ་མེད་རེད། མོག་མོག་རྐང་གཉིས་དེ་ད་འདུག་མོག་མོག་མང་ཤོས་ཟ་ཤོག་དཔེ་ཞིམ་པོ། སུབ་བླུག་གམ་ལ། ཨ་སུབ་ཡོད་པས། ཡོད། སུབ་ག་ནས་ལེན་པས། ནང་ཇ་གི་སུབ། ཨ་ལེ། ཨོ་ཡ། ཨོ་ཐུགས་རྗེ་ཆེ། ཡང་འཇོག་ཚོད་ཟེར་དེ་ལ་ཀླེ་མེན་ཊའིན་དང་གློ་ཧ་ཟ་དང་གྲོད་པ་ཧ་ཟ་རང་མི་འདུག་ལེ་ལོ་ད། རྒྱུ་མ། རྒྱུ་མ། རྒྱུ་མ་ཧ་འདུག་འོ་ནི་དེ་ཉོག་ཟེར། ཨ་མ་ཀྲི་ཀྲི་རྒྱུ་མ་ཞིམ་པ་ག་འདྲ་ཡོད། ད་དེ་གྲོགས་ཡག་པོ་ཚོ་ཟ། ད་དུང་ཙམ་ར། ད་ཡང་རེད། ཚིག་མཁྲེགས་པོ་དེ་འདྲ་མ་དགོས་མ་འདུག་ང་ནི་ཧ་གོ་མེད་དོ། ད་མཁྲེགས་པོ་དེ་མ། ཨ་ལུ། ཨམ་རུད། ཨོ་ཧའི། ངས་བ་ན་ན་ཀེག་ཟ་བ་ད། ཨོ་བ་ན་ན་ཀེག་ཨོ་ཁེ། ད་རྩེད་མོ་རྩེ་བ་ར། རྩེད་མོ་རྩེ་བ་ར་ད། ངས་ལབ་ན་ཞེས་ངས་ཀྱི་དྲི་བ་བསྐུར་གི་ར། དྲི་བ་དེ་ངས་བོད་སྐད་ནང་རྒྱག་གི་རེད་ཡོ། ཨ་ནི་ཨ་མ་འོ་དེ་ཐུ་མ་དེ་ཨ་མ་གི་ཨིན་ཇི་ནང་ལབ་ཀྱི་རེད། ཨ་ནི་པི་ཀེ་གི་འོ་དེ་ཐུ་མ་དེ་ཧིན་དི་ནང་ལབ་ཀྱི་རེད། གལ་སྲིད་ཨེག་ཛམ་ལབ་ན་ངས་ཐུ་མ་ལབ་ས་པི་ཀེ་ཧིན་དི་ནང་གི་ཐུ་མ་ག་རེད། ཅ་མཆ། ཅ་མཆ་ལབ་ས་ནི་ཨ་མ་ཐུ་མ་ག་རེད། སི་པུན། འོ་འགྲོ། ད་འོ་འགྲོ་ལབ་ཀྱི་རེད། འོ་འགྲོ་ངས་དྲི་བ་ཞིག་བཟོས་ཡོད། མང་པོ་ད་མེད་ཏིས་ཅིག་བཟོས་ཡོད་གང་དུ་ཡོད། ཡ་དྲི་བ་དང་པོ་འདི་ཡིན་ད། པར་ལ་ཡ་ཧིན་དི་ནང་ག་རེ་འདི། འདི་པར་ལ་ཡང་སེ་ཨིན་ཇི་འདི་དུ་སོང་ན། པར་ལ་ཨ། པར་ལ། ཏ་སི་ཝིར། ཏ་སི་ཝིར། ཨིན་ཇི་ནང་ག་རེ་ར་པར་ལ། ཕོ་ཊོ། ཕོ་ཊོ་འདི་འདི་གོ་རེ་པིག་ཅར་ལབ་ར་མ། པིག་ཅར། པིག་ཅར། གཉིས་ཀ་འགྲིག་སོང་། ཨ་ནི་ཨ་མ། འཛམ་གླིང་ལ་ག་རེ། ཨོ་ཡ། ཨིན་ཇི་ནང་། ཝོལ། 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 ཝོལ་འདི་འགྲིག་གོ་ར་ཝོལ་འདི་ཡ་ད། ཝོལ་འདི་འགྲིག་གོ་ཨར་ཐ་ལབ་ར་མ། ཨར་ཐ། འཛམ་གླིང་ག་རེ། གོ་ལ། པི་ཀེ་ད་ལབ་ད་གོ་ལ། जब पता चला कि एक तो और गोला है, जहाँ हमरे जैसा लोग रहता है। འཛམ་གླིང་ལ། མ་ག་ར། ཧིན་དི་ནང་ལ་ཧ་མ་སི་རྒྱ་གི་ཨ་ར་ཐ་ལབ་ད་ལ་འགྲོ་ར། འཛམ་གླིང་ལ་ཤི་གི་ཧ་ལས་རེད། ཡེ་དུ་ནི་ཡ་མ་རེད། འཛམ་གླིང་ལ། གོ་ལ་རེད། ཧ་ད་ཧ་དྲན་མི་འདུག་ད། པྲི་ཐི་བི། ཨ་མ་ཤ་ན་དེ་འདྲ་སུ་ཤེས་ཀྱི་རེད། ག་རེ་པྲི་ཐི་བི། པྲི་ཐི་བི་ལ་ཡོད། ཨ་མ་འོ་རེད། སཾ་སྐྲྀཏ་སྐད་རེད། པྲི་ཐི་བི་ལ་ཡོད། སཾ་སྐྲྀཏ་སྐད་རེད། ང་ཚོ་ཧ་གོ་ཚོད། ཨོ་མ་པྲི་ཐི་བི་གོ་དེ་དང་པྲི་གོ་དེ་གི་རེད། ཨོ་ཡ་ད་ཙང་པི་རི་ཤོ། ལུང་པ་ལ་ག་རེ། ལུང་པ་ལ། ལུང་པ་ལ་ང་ཚོ་རྒྱ་ལུང་པ་རེད་ལ་ཡོད་ན་ཤེས། ལུང་པ་ལ་ག་རེ། བསམ་བློ་ནས་ཁ་ན་ན་ཏུམ་ཀ་ཟེར་བ་ལ་ད། དེཤ་དེཤ། དེཤ། ཨ་མ་ག་རེ་ལུང་པ་ལ་ག་རེ། ཊྲའི་ཟེར། ཊྲའི་ཟེར། རྒྱ་གར་ལ་དེཤ་ལབ་ད། ཨིན་ཇི་ལ་ག་རེ། ཨ་མི་རི་ཀ། ཀན་ཊི་རི། ཀན་ཊི་རི་འོ་རེད། ད་གུ་ཡིན་ད། ཅི་བྱེད་ན། ནི། དེ་གི་ཤོ་ལ་ད་དེ་གི་ཨ་མ་གི་ཤོ། ང་ཚོ་ལན་ཡོད་ལན་ལན་རྒྱག་གི་ཡོད། འོ་ནི་ག་རེ། ཨིན་ཇི་ལ། ལན་ལ། ཀོ་ཤི་ཊན། འོ་ནི་དེ་ར་དྲི་བ་ལ། ཨན་སར། ག་རེ་ལན་ལ། ཇ་བབ། འདི་ག་རེ། རྒྱ་མཚོ་ག་རེ་ར་མ། འོ་ཡ། རྒྱ་མཚོ་ལ། ཕྱི་རྒྱལ་གྱི་ཨ་མི་ཨིན་ཇི་གི་ཨེ། རྒྱ་མཚོ་ལ། ག་རེ་རྒྱ་གར་ནང་ག་རེ། ས་མུན་དར། ས་མུན་དར་བི་འགྲིག་གོ་ར། ཞབས་པ་ཇོར་ཚིག་སཱཏ་ས་མུན་དར་ལ་ས་མུན། ས་མུན་དར་བི་འགྲིག་གོ་ར། ས་མུན་དར་རེད་འགྲིག་གོ་ར། ས་གར་ཀི་ན་རེ་ལ་ཡ་ས་གར་ལ་ཡ་ས་གར། ས་གར་རེད། ཨ་ནི། ས་གར་ད་ཧ་གོ་ར་ཁོ་ས་མ། ཨོ་ཤན། ཨོ་ཤན། ཨོ་ད་གོ་ཤིང་རེད། དེ་གོ་གོ་ར་མ་མྱོང་། ཉ་པི། ཡིད་ཆེས་ཡོད་ལ་ཡོད་ཡིད་ཆེས། བི་ཤ་ཝཱས། ནི་ཉི་མ་ལ། ག་ལི་ར་ཡིད་ཆེས་ག་ལི་ར། ཨ་གོ་མེ། བི་ལིབ། ཨ་ལེ་འོ་རེད། I believe you ལ་ཡོད། ཡ་ཡ་ཡ། ཨོ། ཤེས་ཀྱི་ཡོད་ད། ང་བརྗེད་འགྲོ་འདུག་ད་རྒན་གོག་ཆགས་ར་བ། དྲན་པ་བརྟན་པོ་ཡོད་མ་ར་བ། ཡ་ང་རང་ང་རང་གསལ་བཤད་བྱེད་ན་མ་ནི། ངས་ད་ལྐུགས་པ་ཞེ་པོ་འདུག་བསམ་གི་ར་བ་ཡ། གཅིག་པ་ག་ལེ། སེམས་སེམས། ཏིས་ཀོ་གཅིག་པ་ལ་ཨེ། གཅིག་པ་མིན་སེ་ཨེ་ལ་ཡོད་ཚོ། ག་རེ་ཐོབ་ཐང་ན་ཚང་མ་གཅིག་པ་དགོས་ལ་ཡོད་གཅིག་པ་དགོས་ལ་འོ་འདི་ལ། གལ་སྲིད་ང་མོག་མོག་ཟ་ན་ང་རང་ང་ཡང་མོག་མོག་ཟ་ཡི་ང་ལ་ཐོབ་ཐང་གཅིག་པ་དགོས་ལ་ཡོད་གཅིག་པ་དགོས། ད་ལའོ་རེད་ན། ཨ་ལེ། ཨ་མ་ལ་ལ་ཚ་སོ། ལ་མ་ས་མ་ཡི། ཨིན་ཇི་ནི་ཧ་ར་ཡ་མ། དེ་ལ་མ་ས། གོ་མ་ས། སེམས་སེམས་དེ། སེམས་སེམས་མ་ཤ་པི་ར་ཡི་གོ་མ་ས། ང་ལེ་གོ་མ་ད་ལེ། ཨིན་ཇི་ནི་ཧ་ལེ། པ་ལ། སེམས་སེམས་ལེ་ཡ་མ་ཡི། ཨ་མ་གི་སེམས་སེམས་ལ་སྟེ་ལ། ཨི་ཀུ་ལེ་ཨི་ཀུ་ལ། ག་ལེ། ག་ལེ་གོ་ཇི་སམ། གཅིག་པ་ལ་ཧ་ལེ། བ་ར་བར། ཙེ། ཨ་བ་ར་བར་ག་ཕ་ཨི་ཀུ་ལ་ཙེ་བ་ར་བར་ལ། ཨ་ནི་དེ་ཡོད། འཁྱིལ་ཆུ་ཡོད་འཁྱིལ་ཆུ། འཁྱིལ་ཆུ་ག་ལེ་རེད། དེ་དྷ་རམ་ས་ལ་གི་ཨ་པར་སི་འགྲམ་ལ་ཆུ་ཅིག་ཡོད་དེ་མིང་ག་ལེ་རེད། ཇིལ། ཨིན་ཇི་ལ་ག་རེ་རེད། ཨིན་ཇི་མེད། ལེག། ལེག་ཨ་ལེ། ཌལ་ལེག། ཨ་པར་སི་ཌལ་ལེག་ཡོད། ཨ་ལ་ལ་ལེག། ལེག་ཨོ། ཨིན་ཇི་སྐད་རེད། ཨིན་ཇི་མིང་ལ་ཌལ་ལེག། ལེག་ལ། ང་ག་རེ། ཡིན་ནའི་ག་རེ། ཇིལ་ལ་ཇིལ། ཞོ་ལ་ང་ཤིང་མ་འདི། झील के उस पार। འདི་ལ་རེད། ང་ཐ་མ་ཨ་མ་ཀིས་ཏེ། སྐྱོ་བོ་ལ། ག་རིབ། जोर जोर से बोल के लोगों को स्कीमें बता दे। Poor, poor. ག་རིབ། ཧ་གོ། ས་བ་ས། ཨ་མ་ལ་འདི་ཨིན་ཇི་ཐོག་ནས་ག་རེ་ལབ་དགོས་རེད་ལ་ད། ཨ་མ་མ་ལ་ཨ་ཐ་མ་པི་ཀིས་ཏེ། བྱེ་མ་ལ། ཨོ། བྱེ་མ་ལ། བྱེ་མ། ཨ་མ། ཨ་མ་མ་ལ་ད། मिट्टी། རེད། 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 ཨ་ལ་ད་ང་ཧ་གོ། ཨིན་ཇི་ག་ལེ་རེད། བྱེ་མ། ཧ་གོ་མེད། སེནཌ། ཧ་གོ་མེད་དེ་ད་ག་བ། པི་ཀིས་ཏེ་དང་པོ། ཨ་མ་ཡི་ད་ལན་རྒྱག་ཤེས། ཁག་པོ་ལ་ག་ལེ་ཁག་པོ་ལ། मुश्किल། ག་ལེ་ཁག་པོ་འདུག་ལ་ག་ལེ། मुश्किल་ཨིན་ཇི་ཙམ་ག་ལེ། मुश्किल ལ། སོ་སེཌ་ལབ་ན་ནི་སྐྱོ་བོ་ལབ། སོ་སེཌ་ལབ། ག་རེ། སོ་སེཌ་ལབ། སོ་སེཌ་ལབ་ནི་སྐྱོ་བོ་ལབ། मुश्किल है ལི་ད། འོ་ནི་ཨིན་ཇི་ལ་ག་ལེ། I don't know. I don't know. Difficult. Difficult. ཨ་ལེ་ཧོན་རེད། ཤེས་ཀྱི་ཡ། ཤེས་ཀྱི་ཡ། ཨ་ཙི། ད་མ་ཨ་མ་ལ། ཨ་མ་གི་ཨ་མ་ལ་ག་ལེ། Grandmother. ཨ་མ་གི་ཨ་མ་ལ་ར་ད་ཨ་མ་ཤོད་ར། ཨ་མ་གི་ཨ་མ་ལ་ད། ཨ་ཕ་གི་ཨ་མ་ལ་མི་ད། ཨ་མ་གི་ཨ་མ། ན་ནི། གུ། ག་ཅི་ར། རེད་རེད། ཞེ་མ་ཨ་ཕ་གི་ཨ་མ་ལ་ཡང་ཞེ་མ་ཁོ་ཚོ་दादी दादी རེད་ད། दादा। ཨ་ནི་འདི་ལ་ག་ལེ་རེད། དེ་ངས་དང་པོ་འདི་པི་གི་ཅིག་ད། ཅོ་ཅོ་གི་སྤུ་གུ་ལ་ག་ལེ་རེད། ད་ང་ད་འདི་ས་ལ་ད་ས་ལི་ང་ཤིག་མེད། ད་འོ་འདི་ད་འདི་སའིཌ་ར་ད། བན་ཅ། མ་རེད། ངས་དང་པོ་ད་འདི་ཡིན། འདི་ག་ལེ་རེད། ཅོ་ཅོ་གི་སྤུ་གུ་ལ་ག་ལེ་རེད། ཨིན་ཇི་ན་ག་ལེ་རེད། ཡ། རེད་ང་ད་ཤོར་འདུག་གི་ད། ཌོ་ཊར། མ་རེད། སན། སོ་སོ། ག་ལེ་ར་ར་ལ་མ་སོ། ག་འདྲས། རང་རྒྱ་ནང་ལ་མ་སོ་ར་ངས། འོ་འདི་ད་ཆ་བན་ཅ། མ་རེད། བན་ཅ་བན་ཅི་མེད་ན་ནི། भतीजे ར། ཨ་ལེ་भतीजा། भतीजा། भतीजे ད། བུ་ལ་भतीजा རེད། བུ་མོ་ལ་भतीजी། ཨ་ལེ། ཨིན་ཇི་ག་ལེ་རེད་ད། ཨིན་ཇི་ན་I don't know. ནེ་ཕིའུ། ནེ་ཕིའུ། ཨ་ལེ་ཨོ་ནེ་ཕིའུ། བུ་ལ་ནེ་ཕིའུ་བུ་མོ་ལ་ནིས་ལབ་ཡོད། ནིས་ཨོ་རེད་རེད་རེད། ཨ་ནི་འདི་ལ་ག་ལེ་རེད། ཨ་ཅེ་གི་ཁྱོ་ག་ལ་ག་ལེ་རེད། साला། བ་གི་ཅེ་རེད་ག་ལེ་དེ་མ་རེད། ང་ཚོ་ཡོད་འདི་རྒྱ་གར་ལ་མུ་མོང་ན་ཡུས་བྱེད་ཡོད། ཨ་ཁམ་པ་ཅོ་ཁམ་པ་ཅོ། ཨ་ཅེ་གི་ཁྱོ་ག་རེད། ཨ་ཅེ་གི་ཁྱོ་ག་གི་ང་ཚོ་ཧང་གོ་ཀུ་མ་རྒྱག་པ་ལེ་ཡོད། देवर जी། མ་རེད། देवर जी ལ་འདི་ར། ཁོ་ར་ཅོ་ཅོ་གི་འདི་ར་སྤུན་ཀྱག་བུ་ཆུང་བ་ར། ཁམ་པ་ཅོ་བ། ཨ་ཅེ་གི་ཁྱོ་ག་ལ་ལེ། ཨ་ཅེ་གི་ཁྱོ་ག་ལ་ལྟ་ལ་ང་ཁ་ཅིག་རེ་ཌིའོ་ནང་ལ་ང་གོ་དེ་ག་དྲན་གི་འདུག་ང་ནི་ཨ་མ་ཨིན་ཇི་ནང་ཤེས་མེད་ད་དེ། ཨ་ཅེ་ལ་ལེ། སིས་ཊར། ཨ་ནི། བིག་ལ་ལེ། ཆེ་ལ་ལེ། Sister, young sister, brother, Elder sister's husband. ཨ་ལེ། ཨེལ་ཌར་ཨ་ད་ག་བ་གོ། རང་ཧ་ལེ། जीजा जी། जीजा जी ལེ་ཡོད། ཨ་ལེ། ཀ་ལར་སིང་ག་ལ་ཨིན་ཇི་ནང་ག་ལེ། པིང་ཀི། ཨ་ལེ། ཀ་ལར་སིང་ག་ལ་རྒྱ་ནང་ག་ལེ། ཀ་ལར་སིང་ག་ལ། हरा། གུ་ལབ། चीटिंग करता है तू। Cheating, cheating, cheating करता है तू। ད་ཨ་མ་མ་ལ་ད། ནི་ཆུ་སྲིན་ལ་ག་ལེ། ཨིན་ཇི་ནང་ནི། བོད་སྐད་ནང་ཆུ་སྲིན་ལ་རེད། མེད། ཆུ་སེམས་ཅན་ཆུ་སྲིན་ལ་ཨིན་ཇི་ཐོག་ནས་ག་ལེ་རེད་ས། ཨ་མ་ལ་ལ་ཡུ་ཨིན་ཇི་ཐོག་ནས། ཨིན་ཇི་ནང་ཆུ་སྲིན་ལ་ག་ལེ་རེད། པི་ག་ལེ་རེད་ཆུ་སྲིན་ལ། मगरमच्छ། ཨ་ད། मगरमच्छ། ཀོ་ཀར་པ་ཆི། ཌབ་ལ་ས། ཀོ་ཀར་བ་ཆི། ཀོ་ཀོ་ཌའིལ། ཀོ་ཀོ་ཌའིལ་ཨ་ཏི་ཆེ་ཡེ་ཤ། ཨ་མ། ཨིན་ཇི་ལ་ལེ་ཡོད། ཨ་མོང་ལ་ག་ལེ་རེད། ཀེ་མལ། ཨ་མོང་ལ་ག་ལེ་རེད། ཨ་མོང་ལ། གང་ཞིག་ཇུས་ཧ་ལ་ཡོད་ཧ་ཧ་ཧ། ཨ་མོང་ལ་ག་དེ། ཧ་མ། ऊँट། ऊँट། ང་ཚོ་ཨ་ཤེ་བུ་ར་ཤེས་ས་པར། དེ་ཟེར། ऊँट། གོ་མ་མྱོང་དེ་ཚོ་ཡོང་མི་འདུག་ཧའི་ऊँट། ཨ་ན། ऊँट་ར་མ་ཨ་མོང་ལ། རེད། ऊँट་རེད། ཨ་ནི་དེ། ཨ་མ་འདི་ལ་ལབ་དོན་དཔེ་ལབ་ད། གླང་པོ་ལ་ག་ལེ་ཨིན་ཇི་དང་། ཨིན་ཇི་དང་ན། cow། cow་མ་རེད། གླང་པོ། གླང་པོ་ལེ། ཨ་ལེ་གླང་པོ། གླང་། གླང་ཡོད་བྱི་བ་གླང་གི་གླང་པོ་བྱི་བ། གླང་དེ་ཟེར་ཡིན། cow་མེད་ན་ག་རེ། cow་མ་རེད། cow། Buffalo། Buffalo་འདི་ར་མ་ཡིན་ར། ཨ་ལེ། Beef། कौन है ये लोग? कहाँ से आते हैं ये? cow་ལ་འདི་ར་བ་ཕྱུགས་ར། གླང་པོ་ལ་ག་ལེ། ཕག་པ་ལ་ཧ་ལ་ར་pork་ལ་ག་ལེ། ཨ་ནི་ག་རེ་ལབ་གི་རེད་ད་དེ་ལ་གང་ཞིག་ད་གོ་མ། པི་ག་ལེ། མང་པོ་ལ་ཡིན་དེ་མ་རེད་ཟེར། གླང་པོ་ལ་ག་ལེ་རྒྱག་དུ། गाय། भैंस། बैल། बैल། ཨ་ལེ། ཨིན་ཇི་ག་ལ་རེད། ཨ་ལེ་ར་बैल་ག་ལེ་ར། ཨ་ལེ། དེ་ལ་གླང་པོ་ཆེ་བ་ཕྱུགས་ཆེ་མ་ཡི་ཆེ་ཚང་འགྲོ་ལོ་ད་ཡིན། ཨོ་ཁེ། གེམ་འདི་རང་ཚར་སོང་། ང་ད་པུ་ར་མཛེས་པོ་འདྲ་པོ་རེད། ང་ཚོས་འདི་ལྟ་མཁན་འདི་ལ་ཡ་སབ་སི་ཀ་རེབ་དང་ཨ་ནི་ག་རེ་ཟ་དེ་ལའིཀ་དང་ཤེར་དང་ཀོ་མེན་དང་ཚང་མ་སྤྲད་རོགས་གནང་། ཐུགས་རྗེ་གཟིགས། ཨ་ནི་ད་ལྟ་བར་དུ་ཁྱེད་རང་ཚོ་ང་ཚོ་ལ་རྒྱབ་སྐྱོར་གནང་བ་དེ་དཔེ་མ་སྲིད་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དེ་རིང་གི་བི་ལོག་དེ་རང་མཚམས་བཞག་གི་ར། खत्म। बाय बाय, टाटा, good bye.